ཉི་མ་ཁ་ཤས་ཤིག་གོང་ནས་བོད་མིའི་སྤྱི་ཚོགས་དྲ་ལམ་ཁག་ནང་གནས་ཚུལ་ཕྲན་བུ་ཐོན་བཞིན་པ་ལྟར་ན། ཉེ་བའི་ཆར་ནས་བོད་མདོ་ཁམས་སྡེ་དགེ་དཔལ་ཡུལ་རྫོང་ཁོངས་སུ་ཡོད་པའི་བོད་ཀྱི་དགོན་པ་ཆེ་ཤོས་ལ་ངོས་འཛིན་བྱས་པའི་ཡ་ཆེན་སྒར་ནས་སླར་ཡང་གྲྭ་བཙུན་མང་པོ་ཕྱིར་འབུད་བྱེད་བཞིན་ཡོད་པ་དང་། གཅིག་བྱས་ན་གྲྭ་ཤག་ཡང་གཏོར་བཞིན་ཡོད་ཟེར་བའི་གནས་ཚུལ་ཐོན་གྱི་ཡོད་པ་རེད། དྲ་ལམ་ཁག་གི་ནང་བཀྲམ་པའི་པར་ལ་ལྟ་དུས། དེ་སྔོན་བླ་བྲང་ཆོས་སྒར་ནས་གྲྭ་བཙུན་ཕྱིར་འབུད་བྱས་པ་ལྟར། སྤྱི་སྤྱོད་རླངས་འཁོར་སྟར་པར་བསྒྲིགས་ནས་གྲྭ་བཙུན་རྣམས་དབོར་བཞིན་ཡོད་པའི་རྣམ་པ་ཡོད་པ་དང་། ཐང་ཞིག་གི་ཐོག་ལ་ཕོར་པ་དང་ཐབ་ཆེན་གྱིས་བཀང་ཡོད་ཅིང་། དེབ་ཕོན་ཆེན་ཞིག་རི་ལ་སྤུངས་པ་སོགས་ཀྱི་པར་མཐོང་རྒྱུ་ཡོད་པ་ཞིག་རེད། འདི་ག་རླུང་འཕྲིན་ཁང་ལ་མིང་གསལ་སྟོན་བྱེད་འདོད་མེད་པའི་མི་ཞིག་གིས་བརྗོད་པ་ལྟར་ན། ད་ལྟ་གསེར་རྟ་བླ་བྲང་ཆོས་སྒར་ནས་ཡ་ཆེན་སྒར་དུ་འགྲོ་རྒྱུའི་འབད་བརྩོན་བྱེད་དུས། ལམ་བར་ནས་ཉེན་རྟོག་པས་བཀག་འགོག་བྱས་ནས་ས་ཆ་དེ་གཏོང་གི་མེད་པ་ཞིག་རེད། དེར་བརྟེན་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་ཡིས་ཁོང་ཚོས་ཡ་ཆེན་སྒར་དུ་ཅི་ཞིག་བྱེད་བཞིན་ཡོད་པ་དེའི་སྐོར་ལ་ཕྱི་ལོགས་ཀྱི་མི་ཡིས་མཐོང་མི་བཅུག་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་རྣམ་པ་ཡོད་པ་རེད། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནི་སྤྱི་ལོ་1985ལོར་མཁན་པོ་ཨ་ཕྱུག་གམ་དྲུང་ལུང་རྟོགས་རྒྱལ་མཚན་མཆོག་གིས་ཕྱག་བཏབ་པ་ཞིག་ཡིན་པ་དང་། དེའི་ནང་ལ་བཙུན་དགོན་དང་གྲྭ་པའི་དགོན་པ་སོ་སོ་ཡོད་ཅིང་། དེ་སྔོན་རོབ་རྩིས་བྱས་ན་དགེ་འདུན་པ་དང་བཙུན་མ་1000ཙམ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱི་ལོ་2002ལོ་ནས་བཟུང་སྟེ། རྒྱ་ནག་གཞུང་གིས་དགོན་པ་དེ་ལ་སུན་གཙེར་ཡང་ཡང་བྱེད་འགོ་བཙུགས་ཡོད་པ་དང་། གྲྭ་ཤག་མང་པོ་གཏོར་ཡོད་པའི་གནས་ཚུལ་ཐོན་ཡོད་པ་ཞིག་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་བཙན་ཚོགས་པ་ཡིས་གནས་ཚུལ་བཀོད་པ་ལྟར་ན། སྤྱི་ལོ་2002ལོ་ནས་བཟུང་སྟེ་དགོན་པ་དེའི་ནང་གྲྭ་ཤག་2000ཙམ་གཏོར་ཡོད་པ་དང་། སྤྱི་ལོ་2008ལོ་ནས་བཟུང་སྟེ་གྲྭ་བཙུན་3000ནས་4000བར་ཕྱིར་འབུད་བཏང་ཡོད་པ་རེད། སྤྱི་ལོ་2017ལོའི་སྤྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་སླར་ཡང་ཡ་ཆེན་ཆོས་སྒར་གཏོར་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་། གྲྭ་བཙུན་3500དགོན་པ་ནས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ལོ་2018ལོ་ཙམ་ནས་དགོན་པ་དེ་དམ་དྲག་ཆེན་པོ་བྱེད་འགོ་བཙུགས་ཏེ། དགོན་པའི་འགྲོ་ལམ་དུ་ཉེན་རྟོག་པའི་ས་ཚུགས་བཙུགས་ཡོད་པ་དང་། རྒྱུན་དུ་བཙུན་དགོན་ནང་སྐྱེས་པ་འགྲོ་ཆོག་གི་མེད་ཀྱང་། རྒྱ་ནག་གི་ཉེན་རྟོག་པས་དེ་ལ་རྩིས་མེད་བྱས་ནས་བཙུན་དགོན་ནང་ལ་གང་བྱུང་འགྲོ་བ་སོགས་བོད་ཀྱི་སྔར་སྲོལ་རྩིས་མེད་གཏོང་གི་ཡོད་པའི་གནས་ཚུལ་ཐོན་ཡོད། སྤྱིར་བཏང་བོད་ནང་ཆོས་སྒར་ཆེ་ཤོས་དེ་བླ་བྲང་ཆོས་སྒར་ཡིན་པ་ངོས་འཛིན་བྱེད་རྒྱུ་ཡོད་ཀྱང་། ཡ་ཆེན་ཆོས་སྒར་དེ་ནི་དགོན་པ་ཡི་ངོ་བོ་ཡོད་པའི་ཆོས་སྒར་ཞིག་ཡིན་པ་དང་། དེ་ལ་བརྟེན་ནས་བོད་ནང་གི་དེང་སྐབས་ཀྱི་དགོན་པ་ཆེ་ཤོས་དེ་ཡ་ཆེན་ཆོས་སྒར་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ཞིག་རེད་འདུག་དེང་སྐབས་བོད་ནང་དམ་དྲག་ཆེ་དྲགས་པ་དང་། བཙན་བྱོལ་ནང་ཡོད་པའི་བོད་མི་མང་པོ་ཞིག་གིས་རང་གི་ནང་མིའི་བདེ་འཇགས་ཀྱི་ཆེད་དུ་བསམ་བློ་བཏང་ནས། བོད་ནང་གི་གནས་ཚུལ་ཁག་སྔར་ལྟར་དུས་ཐོག་ལ་ཤེས་རྒྱུ་ཧ་ཅང་ཁག་པོ་ཞིག་རེད་འདུག།